མཁན་དེ་ཚོའི་ཐུགས་ལ་ཕོག་འགྲོ་ཡོང་བསམ་ནས་དེ་ཡོང་ཕོད་མ། ཡོང་ཕོད་མ། ད་དུང་དེ་ཙམ་དུ་མ་ཟད་པ་ཡིན་ཡང་ངའི་ཨ་ཕ་དང་ཨ་མ་དེ་ཚོའི་ད་ཅིག་ངོ་ཤེས་པ་རུ་དེ་འདྲས་དང་ཡང་ཅིག་ཁམས་ཅིག་ངོ་ཤེས་པ་གྲོགས་པོ་དེ་འདྲས་ཁྲིད་ཡོང་དུས་ཙང་ནས། ད་ཡང་དེ་ཚོ་ཁྲིད་ཡོང་གི་འདུག་ཟེར་བ་དེ་འདྲས་ཀྱི་པའི་རྙོག་དྲ་བཤད་ཡ་ལ་སོགས། ད་ནང་བཞིན་གྱི་ངའི་གི་སྲིང་མོ་དེ་ད་སྲིང་མོ་གཅིག་གཉིས་ཅིག་ཡོད། ད་སྲིང་མོ་མང་པོ་ཞིག་ཡོད་རེད་པ། དེ་ནང་ནས་སྲིང་མོ་གཅིག་གཉིས་ཅིག་གི་མཚུར་ཕུ་དགོན་པ་ལ་ཡ་ག་རེ་ཟེར། མཚུར་ཕུ་དགོན་པ་ལ་ཡ་ཨ་ནི་གི་མཚམས་འདྲ་བོ་ཞིག་བསྡད། དེ་ནས་མཚམས་མཚམས་ང་ཐུག་ག་ཡོང་གི་རེད། དེ་ཡོང་དུས་ཙང་ད་ཐུག་ཆོག་གི་མེད། ཡབ་དང་ཡུམ་ཡིན་ན་གནས་ཚུལ་ཁག་ཁག་ཡིན། གཞན་དག་དེ་ཚོ་ཐུག་ཆོག་གི་མེད། ད་དེ་འདྲས་ཀྱི་པའི་གནས་ཚུལ་བཤད་ཨ། ད་དེ་འདྲས་ཡིན་དུས་ཙང་དེ་འདྲས་ཀྱི་རྙོག་དྲ་མང་པོ་བྱུང་གི་རེད། རྙོག་དྲ་མང་པོ་བྱུང་ནས་མཐའ་མ་འུ་ཐུག་ནས། སྤྱིར་བཏང་ངའི་གི་ཨ་ཕ་ཨ་མ་དེ་དཔེ་མི་སྲིད་གཉོམ་ཆུང་རེད། ཀརྨ་པའི་གི་ཨ་ཕ་ཨ་མ་ཡིན་བསམ་བསམ་རོ་དེ་འདྲས་ཀྱི་ང་རྒྱལ་དང་། དེ་འདྲས་ཀྱི་པའི་ག་རེ་ཞུ་ཅིག་ཅིག་ཕྱིན་གྱིན་འདྲ་བོ་རྩ་བ་ཉིད་ནས་ཡོད་མ་རེད། དེ་ཡིན་པས་ན་ད་འུ་འདྲ་བོ་ཅིག་ཐུག་བྱས། ཉི་མ་གཅིག་ལ་ཡང་དེ་ངའི་གི་ཨ་ཕ་དང་། ད་ནང་བཞིན་ཨ་ཕ་གི་གྲོགས་པོ་ཅིག་རེད། དེ་གཉིས་ངའི་རྩར་སླེབས་སོང་། ད་ཅིག་མཚུར་ཕུ་བླ་བྲང་ལ་སྐད་ཆ་བཤད་ན་མ་རྩ་ནས་འགྲིག་ས་མ་རེད། འདི་འདྲའི་ཅིག་བསྡད་བསྡད་ན་རྩ་ནས་འགྲིག་ས་མ་རེད། དེ་འདྲ་ཡིན་དུས་ཙང་ད་ཁོང་ཨ་ཕ་མཚུར་ཕུ་བླ་བྲང་སྐད་བཤད་འགྲོ་ཡིན། དེ་དུས་ཙང་ནས་ཨ་ཕ་དང་མཉམ་དུ་ཡོང་མཁན་ཨ་ཕའི་གྲོགས་པོ་ཅིག་རེད་པ། ཁོ་པའི་ཁ་རི་ཁ་ཐུག་ཞུ་ཞོར། ད་འདི་ཚོ་མཚུར་ཕུ་བླ་བྲང་གི་མྱི་དེ་ཚོ་ལ། དེ་ཅིག་ཀརྨ་པའི་ཞལ་ལ་བལྟས་ནས་བཙན་དུ་རེད་མ་འདི་ཚོ་ཏག་ཏག་བཟོ་དགོས་ས་རེད་དེ་འདྲ་ལབ་གི་འདུག་གང་ལྟར་དེ་འདྲ་བྱས་ནས་ཨ་ཕ་མར་ཕྱིན་བྱས། ད་ཅིག་མཚུར་ཕུ་བླ་བྲང་དེ་ཚོ་སྐད་ཆ་རེ་བཤད་བྱས། ད་དཔེ་ག་རེ་ཞུ་ཡ། ད་བཤད་ན་མ་བཤད་ན་ང་ཚོ་ད་ཕ་མ་རེད། ཕ་མ་ཡིན་དུས་ཙང་ད་ཅིག་འདི་འདྲས་ཀྱི་དཔེ་ང་ཚོ་ལ་དེ་ནི་དཔེ་འབུལ་བ་ཆེན་པོ་དགོས་ཡོད། ང་ཚོ་ལ་དེ་ནི་དཔེ་གསོལ་རས་གནང་དགོས་དེ་འདྲས་ཞུ་གི་མེད། ད་ཅིག་དངོས་གནས་ད་ནི་སོ་སོའི་གི་སྤུ་གུ་ཐུག་ན་ཐུག་ཆོག་པ། ད་དེ་འདྲས་ཅིག་དང་དེ་ག་ནང་བཞིན་ཚུར་སྤུན་ཀྱག་དེ་ཚོ་ཡིན་ན་མཇལ་ན་མཇལ་ཆོག་པ་དེ་འདྲས་ཀྱི་ཆོག་མཆན་སྤྲད་དགོས་ཡོད། མ་གཏོགས་ཅིག་གིས་དེ་འདྲས་མ་བྱས་ན་དེ་ནི་ངའི་གི་སྤུ་གུ་དེ་ནི་ད་མར་ཁྲིད་འགྲོ་གི་ཡིན་ཟེར། ད་མར་ཁྲིད་འགྲོ་གི་ཡིན་ཟེར་ལབ། དེ་ནས་ཁོ་ཚོ་ཏོག་ཙམ་སྐྲག་འདུག་པ། དེ་ནས་སྐྲག་ནས་དེ་ནས་དཔེ་ཅིག་དེ་ནས་དཔེ་དེ་དུས་ཙང་ནས་མར་ཨ་ཕ་ཨ་མ་ཚོ་ཕ་ཡུལ་ལ་ལོག་འགྲོ་དུས་ཙང་དེ་ནས་དུག་ལོག་གསར་པ་གཡོག་འདྲ་མི་འདྲ་ཅིག་བྱས་མར་བཏང་རེད། ད་དེ་ལ་སོགས་པ་དེ་འདྲས་ཀྱི་གནས་ཚུལ་མང་པོ་བཞག་ཡོད་རེད། ད་དེ་འདྲས་ཀྱི་གནས་སྟངས་ཡོད་རེད། དེ་ནས་ངས་ཀྱི་ང་རང་ཆུང་དུས་ནས་དེ་ནས་དེ་ཕྱག་མཛོད་དེ་ཚོའི་གི་འོག་ལ་ཡ་ཅིག་ག་རེ་ཞུ་ད་ཅིག་ཆུང་དུས་ནས་དེ་དུས་ཙང་ང་ལོ་7་རེད་པ། དེ་དུས་ནས་ད་ཁོ་ཅིག་མར་མནན་བཞག་པ་ཡིན་དུས་ཙང་ད་ཞེ་དྲག་སྐད་ཆ་བཤད་ཕོད་ཀྱི་མེད། སྐད་ཆ་བཤད་ཕོད་ཀྱི་མེད། ད་ཐེངས་གཅིག་ལ་ཡང་ག་རེ་ཅིག་བྱས་ནས་ངས་སྐད་ཆ་ལ་ཚིག་ཁ་ཤས་ཅིག་བཤད་ཡིན། སྐད་ཆ་ལ་ཚིག་ཁ་ཤས་བཤད་ཡིན་པས་ན། ཁོ་དེ་ཕྱག་མཛོད་ཁོ་ཁོང་ཁྲོ་ཞེ་པོ་ཟ་བྱས་ངའི་རྩར་ཡོང་དེ་དུས་ང་ཆུང་ཆུང་མ་གཏོགས་ཡོད་མ་རེད། ངའི་རྩར་ཡོང་བྱས་ངའི་ལག་པ་གཉིས་ཚུར་ཤུགས་ཆེ་འཇུས་བྱས། དཔེ་ག་རེ་ཟེར། ཁྱོད་རང་ལོ་ཆུང་ཆུང་འདི་འདྲའི་ལ་ཡ་ཨ་ནི་དཔེ་ད་དུང་ཅིག་སྐད་ཆ་རབ་འདི་འདྲའི་བཤད་ཁག་བྱས་དཔེ་རེད་མདོག་མདོག་རེ་བྱས་བྱས། དེ་དུས་ཙང་ནས་ལག་པ་ཤུགས་ཆུང་ཆུང་ལག་པ་དེ་ཤུགས་ཞེ་པོ་འཇུས་བྱས་འཐེན་སོང་། དེ་དུས་ང་མིག་ཆུ་རེ་ཅིག་ཤོར་དེ་འདྲ་བྱས་སོང་། ད་དེ་འདྲ་རེ་ཅིག་བྱུང་བ་རེད། ད་དེ་ནས་དེ་ཕ་ཡུལ་གྱི་གནས་སྟངས་རེ་ཞིག་རེད། བོད་བསྡད་དུས། ད་དེ་ནས་རྒྱ་གར་ཚུར་སླེབས་ཚར་དུས་ད་དེ་ལས་སྡུག་ཙམ་དེ་འདྲ་མང་པོ་ཞེ་དྲག་བྱུང་བ་རེད། དེ་ནས་ཡིན་དུས་ཙང་ད་གནས་སྐབས་མི་ཤེས། གནས་སྐབས་མི་ཤེས། ད་གང་ལྟར་དེ་འདྲས་བྱས་ནས། མི་ཚོའི་བསམ་བློའི་ནང་ལོགས་ལ་ཀརྨ་པ་ཟེར་དུས་ཙང་ནས། འོ་ད་དེ་ཁོའི་ཅིག་འཚོ་བ་འདྲ་པོ་དེ་སྐྱིད་པོ་འདྲ་པོ་ཅིག་དང་། ཁོ་ལ་རང་དབང་ཆེན་པོ་འདྲ་པོ་ཅིག་དང་། ད་ག་ནང་བཞིན་ཁོའི་གི་སྐད་ཆ་ག་རེ་བཤད་པ་ཡིན་ན་ཡང་ད་ཅིག་ཚང་མ་ལོག་ཉན་གི་རེད་བསམ་བསམ་རོགས་ཅིག་དེ་འདྲ་ཅིག་བསམ་བློ་རུ་འབྱོར་བ། མིན་དེ་འདྲ་ཆགས། ད་ལྟ་ཡང་ཆགས་ཡོད་མ་རེད་ལ། སྐྱེས་པ་སྔ་མོ་ཡང་དེ་འདྲ་ཅིག་ཆགས་ཡོད་མ་རེད་བསམ། ལྷག་པར་དུ་རྒྱལ་དབང་མི་བསྐྱོད་རྡོ་རྗེ་ད་དགུང་ལོ་ཆུང་ཆུང་སྐབས་ནས་ད་ཁོང་ཀརྨ་པ་རེད་མ་རེད་ཟེར་ཡག་གི་ཁོ་རྩོད་པ་རུ་ཅིག་ཡོད་བསྡད་པ་བྱས། ཨ་ནི་ནུབ་ཕྱོགས་པའི་ཕྱོགས་བྱེད་མཁན་གྱི་མི་དེ་ཚོས་ཀྱིས་ག་དུས་ཡིན་ནའི་ཅིག་ཀརྨ་པ་ལ་ཡང་ཅིག་ག་དུས་ནས་རྒྱབ་བཤད་རུ་རྒྱབ་བྱས། དེ་འདྲའི་བཤད་དེ་ངས་དེ་འདྲ་མང་པོ་བྱུང་འདུག་བ། དེ་འདྲའི་ཅིག་གི་ཁོར་ཡུག་ནང་ལོགས་ལ་ཡང་སྲོག་འཚོ་དགོས་པ་ཙམ་དུ་མ་ཟད་པའི་ད་དུང་ཡང་ཀརྨ་པའི་གི་དེ་ནས་མཛད་པ་འཕྲིན་ལས་སྐྱོང་ཡ་ཟེར་ཡ་དེ་ལས་སླ་པོ་ཅིག་མ་རེད་བ། ཡིན་ནའང་ང་ཚོས་ད་ལྟ་དཔེ་ཆ་ཀློག་དུས་ལས་སླ་པོ་འདུག་བ། ཁོ་དཔེ་ཆ་མར་ཀློག་བཞག་ད་ལས་སླ་པོ་རེད་བ་ད། ཡིན་ན་ཡང་སོ་སོ་དེའི་གི་གོ་ས་དེ་ལ་ཡང་ཅིག་བཞག་ནས་བསམ་བློ་ཅིག་བཏང་པ་ཡིན་ན་ལས་སླ་པོ་རེད་མི་འདུག་བ། དེ་རིང་དུས་དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོའི་གི་ག་རེ་བསམ་བློ་བཏང་དགོས་འདུག་ཟེར་ན། ད་རྒྱལ་དབང་མི་བསྐྱོད་རྡོ་རྗེ་ཕྱོགས་གཅིག་ནས་སངས་རྒྱས་བྱང་ཆུབ་སེམས་དཔའི་སྤྲུལ་པ་ཡིན་གྱི་རེད། ད་ནང་བཞིན་གྱི་ཅིག་མཁྱེན་པ་དང་རྟོགས་པ་ཡོད་ཀྱི་རེད། ཡིན་ན་ཡང་དེ་ཡིན་པ་དེ་ང་ཚོས་ཧ་གོ་མ་རེད་བ། ཡིན་ན་ཡང་འགྲོ་བ་མི་ཞིག་ཡིན་པའི་དབང་དུ་བཏང་པ་ཡིན་ན་ཨ་ནི་ཁོང་གིས་དཀའ་ངལ་མང་པོ་ཞིག་བསྐྱོན་ནས། བསྟན་པ་དང་འགྲོ་བའི་དོན་ག་འདྲ་ཞིག་མཛད་རུང་བ། དེ་ལ་ཡང་ང་ཚོས་ཀྱི་ག་རེ་ཞུ་བ་ཅིག་རྩ་ཆེན་པོ་ཅིག་བརྩི་དགོས་ཡ་ཅིག་དང་། དེ་ལ་ངོས་འཛིན་གསལ་པོ་ཅིག་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་གི། དེ་འདྲ་ཞིག་བྱུང་པ་ཡིན་པ་ཡིན་ན་གཞི་ནས་སོ་སོ་རང་ཉིད་ཡིན་པ་ཡིན་ན་ཡང་། ད་ཅིག་མི་ཚེ་འདིའི་ནང་ལོགས་ལ་ཡང་ཅིག་ག་ལ་གང་འཚམ་ར་བ་ཅིག་གི་སེམས་ཤུགས་སྐྱེད་ཐུབ་ཡ་ར་བ་ཅིག་དང་། དེ་ནས་ཅིག་བསྟན་པ་དང་འགྲོ་བའི་དོན་བྱེད་ཡག་གི་སྤོབས་པ་ར་བ་ཅིག་ག་ལ་གང་འཚམ་ཡོང་གི་རེད་བསམ་གི། ད་ངས་མང་པོ་བཤད་མི་ཤེས། ད་འདྲ་ཞིག་ཡིན།